ཡ། ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་པའི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་འཇམ་པོ་ཡིན་གོ། ད་དེ་རིང་འཛམ་གླིང་སྐྱབས་སེང་གི་ཉིན་མོ་རེད་ཟེར། གཞུང་གི་ན་འདི་ནས་རང་གི་ཟིག་ད་ཡོད་བཟང་པོ་ཟིག་གོ་ནི་རེད། འོ་ཡ། དེ་གི་ད་ཐོག་མར་ཨ་བོ་བླ་མཁར་སེང་གི་གཙོ་བདག་གེ་ཐོ་ལགས་དང་དེ་གི་ད་གཏམ་བཤད་པ་རྣམ་པ་ཚང་མ་ལ་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས་ཡོད། རྣམ་པ་ཚོའི་གོང་ན་མ་ར་བཤད་གོ་ནོ་དེ་ཚོ་ཁོམ་དུས་ཁོམ་དུས་ཡོད་ངེས་ནས་ལྷོད་ལྷོད་ལས་ཉན་གི་ཡོད། དེ་ནས་ད་དེ་རིང་ངས་འདི་ནང་གཞིས་བྱེས་བོད་གཞིས་བྱེས་ཀྱི་འབྲེལ་ལམ་གྱི་སྐོར་ནས་ཅིག་ད་བསམ་ཚུལ་ཟེར་ན་ཆོག་གི། ཁ་བརྡ་གི་ཚུལ་དུ་ཚིག་ཆ་ཚིག་བཤད་ལ་འདོད་ནོ་དེ་ཡིན། དེ་ཅིག་ཆེད་ཁོ་ན་རང་མཁས་བཤད་འདྲ་བོ་དང་ཅིག་ད་འཆད་ཁྲིད་ཅན་པོ་དེ་མོ་གང་ཡང་མིན། རང་ད་བསམ་ཚུལ་བརྗེ་རེས་ལྟ་བུ་ཟིག་གི་ཚུལ་དུ། དེ་ཆི་ཟིག་ག་ཟེར་ན། ད་དེང་སང་བོད་གཞིས་བྱེས་བར་གྱི་འབྲེལ་བ་འདི་ཇེ་དགའ་འགྱོ་གི་ཟེར་གོ་ནི། ཇེ་སྡུག་ག་འགྱོ་གི་ཟེར་གོ་ནི། ད་འདིའི་འབྲེལ་བ་འདི་གཏིང་ཟབ་པོ་འགྱུར་བ་མེད་ནི་ཟིག་ཡིན་ཟེར་གོ་ནི། ད་དེའི་འབྲེལ་བ་དེ་ཉི་ཚེ་བ་ཟིག་རེད། འབྲེལ་བ་གི་དེ་མོ་ཟིག་ཡོད་ནི་མ་རེད་ཟེར་ནི་ཅིག་འདྲ་མི་འདྲ་དེ་མོ་བསམ་ཚུལ་ཡོད་ཁ་ཟིག་དེ་རེད། ད་བསམ་ཚུལ་ཆི་མོ་ཡོད་ན་དེ་ཁྱད་པར་གང་ཡང་མེད་ཀི་ར། དོན་ངོ་མ་བོད་གཞིས་བྱེས་ཀྱི་འབྲེལ་ལམ་དེ་ཆི་མོ་ཟིག་ཡིན་ན་དེ། དེ་ཅིག་ཤེས་དགོས་ནི་ཚོར་དགོས་ནི། ད་ལྷག་པར་གཙོ་བོ་འབྲེལ་ལམ་དེ་མུ་མཐུད་ནས་ཅིག་སྲ་བརྟན་ཡར་རྒྱས་གོང་འཕེལ་ལ་གཏོང་རྒྱུ་གི་ཐོག་ང་ཚོ་ད་མྱི་རེ་རེ་གི་ངོས་ནས་ཆི་ཟིག་ཐུབ་གི། ཆི་ཟིག་ལས་དགོས་གི། འོ་ད་དེ་གལ་ཆེན་པོ་འདྲ་ཟིག་རེད་བསམ་གི་ཡོད། དེ་ནོ་གི་སྐོར་རྒྱུ་མཚན་གི། འོ་ད་འདིའི་སྐོར་ཟིག་ངོ་མ་ར་ཅིག་བཤད་མྱོང་ཡིན། འདི་ཟེར་ན་ཅིག་ཟིན་བྲིས་འདྲ་ཟིག་ད་དེ་གཞིར་བཞག་གི་མ་ར་ཅིག་མདོར་བསྡུས་ཟིག་བཤད་འཇོག་ཨ་ཟེར་ནོ་དེ་ཡིན། འོ་ད་དེ་མིན་ས་ནས་གང་ལྟར་ངས་བཤད་གོ་ནོ་གི་ནང་དོན་ཁོར་ཡུག་སྲུང་སྐྱོབ་སྐོར་ཟེར་ན་འདྲ་གི། སྐད་ཡིག་དང་ཆོས་དང་མི་རིགས་ཀྱི་སྐོར་ཡིན་ན་འདྲ་གི། ད་དབུ་མའི་ལམ་བཤད་དགོས་མ་རེད། གང་ལྟར་ལྷག་དཀར་སྲུང་བརྩི་བྱེད་པ་ལ་སོགས་པ། འོ་ཁོང་ཚང་གི་བཀའ་སློབ་ལམ་སྟོན་ཆི་ཟིག་གསུང་གོ་གི། དེའི་ནང་དོན་དག་གཞིར་བཟུང་ངས་དེ་གི་བཤད་གི་ཡོད། ད་མང་ཆེ་བ་གི་དགའ་བསུ་འདྲ་ཐོབ་གི། ཡག་པ་བཤད་གི་ཟིག་རེད། དེ་ཡག་པ་ལེན་ངས་གོང་ས་སྐྱབས་མགོན་ཆེན་པོ་གསུང་ཧ་ར། དེ་ཚིག་ཟིག་བཤད་སྟངས་མི་འདྲ་བཤད་གི་ཡོད་རེད་བ། འོ་དེ་གི་ནས་ཉེ་གི་ཡོད་ཟེར་ན། གང་ལྟར་ཐུབ་གི་ཟེར། རང་གི་ངོས་ནས་ལས་ན་ངས་བལྟས་ན་འདི་གི་ལས་ཀྱི་ཡོད་གི་ཟེར། ལས་ར་ཐུབ་གི་ཟེར་བྱ་བ། ཕར་ཞོག་ན་ར་འདི་གི་སི་ར་འབྲེལ་བ་ཡིན་ན་མང་གི་ཟེར། ད་གཙོ་བོ་ངས་དེ་བཤད་གོ་ནི། འོ་དེ་ནི་གི་ད་ངས་རང་གི་ཡིན་ན་བོད་གཞིས་བྱེས་བར་གྱི་འབྲེལ་ལམ་བྱེད་མཁན་གི་ང་མི་སྣ་ཟིག་ཡིན་ཟེར། ང་ཕོ་ཉ་ཡིན་ཟེར། ང་ཆབ་བྲག་ཕོ་ཉ། གསུང་གི་ཕོ་ཉ་ཟིག་མྱིང་བཏགས་ཡིན། དེ་རིགས་ལས་ཀ་ལས་གི་ཡོད་ཟེར། འོ་དེ་ངས་རང་གི་མིག་དཔེ་ལྟ་བུ་ཟིག་སྟོན་ཆེད་ལས་བཤད་ན་ར་དེ་བཤད་ཐུབ་རྒྱུ་གི་ང་སྤོབས་པ་ཡོད་ཟེར་ནོ། དེ་ཅིག་ཞོར་གི་བཤད་ལ་འདོད་ད། འོ་དེ་གི་ད་གང་ལྟར་མདོར་བསྡུས་ན་དེ་ར་ང་རང་ཚོ་ཚང་མ་གཞིས་བྱེས་བར་གྱི་འབྲེལ་མཐུད་ཀྱི་ཕོ་ཉ་རེ་རེ་ཡིན་ནི་རེད། དེ་ཡིན་ནོ་གི་ཐོག་ནས་ད་རང་གི་འཆར་གཞི་ཡོད་ནོ་གི་ཐོག་ནས། སྤོབས་པ་ཡོད་ནོ་གི་ཐོག་ནས། ཐབས་ལ་མཁས་པའི་ཐོག་ནས་ད་དངོས་ཤུགས་རྒྱང་གསུམ་ནས་བྱ་བ་སྒྲུབ་དགོས་གི་ཟེར་ནོ་དེ་ཡིན། འབྲེལ་ལམ། བོད་གཞིས་བྱེས་བར་གྱི་འབྲེལ་ལམ། རྒྱ་བོད་བར་གྱི་འབྲེལ་ལམ་ཐམས་ཅད་ང་ཚོ་མྱི་རེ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 ་ལ་འོས་འགན་ཡོད། འོས་འགན་ཡོད་ཟེར། དེ་མོ་ཟིག་ཡིན་ཡ་ད། འོ་དེ་ནས་མཐའ་དོན་ད་དོན་ཚན་གཅིག་དེ། གཞིས་བྱེས་བོད་མི་གི་འབྲེལ་ལམ་ཟིག་ཡོད་ནོ་འདི་བར་ཆད་འབྱུང་མི་ཉན་གི་ཟེར། དེ་ཡིན། ད་བར་ཆད་ཡོང་རྒྱུ་གི་ཉེན་ཁ་འདྲ་འདྲ་ཟིག་རེ་ཡོད་ནི་དེ་མོ་གི་སྣང་ཚུལ་ཡོད་ཀ་དེ་གི། ད་དེང་སང་ང་ཚོ་སྤྱིར་བཏང་གི་གཞི་རྩའི་ཆ་ནས་བོད་གཞིས་བྱེས་གཉིས་ཀྱི་འབྲེལ་ལམ་ཡག་ནི་རེད། བཟང་གི། འགྲིག་གི་བསམ་གི་ཡོད་ངེས། ཡིན་ན་ད་བར་ཆད་ཀྱི་རིགས་ཙིག་རེ་མི་ཉུང་བ་རེ་ཡང་ཡོང་གོ་ནོ་གི་དོགས་ཟོན་བྱེད་དགོས་ས་ར། ང་ཚོ་ཅིག་མཉམ་འཇོག་དགོས་ས་ཟེར་གོ་ན་འདྲ་གི། དེ་མོ་གི་རིགས་ཙིག་ཟིག་མང་ང་ཡོད་ཁ་ཟིག་རེད། གཅིག་ གཉེན་འཕྲད་ཀྱི་ཕྱོགས་ཀྱི་ད་དགེ་སྐྱོན་ཟེར་ན་ཆོག་གི་དེ་ཡིན། ཆ་བོ་རྒྱ་གར་ན་ད་79ལོ་ནས་ཀྱི་བོད་གཞུང་དང་མྱི་སྒེར་གཉིས་ཀ་གི་ངོས་ནས་ཕྱི་ཚོ་ནང་ནས་ཁ་བོད་ནང་ང་ར་འདི་ད་ལྟ་སྐོར་གཉེན་ཉེ་ཐུག་འཕྲད་ལ་སྐྱོད་ཐུབ་ནོ་དེ། གཞིས་བྱེས་བོད་མི་གི་ཕན་ཚུན་གི་འཚོ་བ་གི་གནས་སྟངས་ཅིག་རྒྱུས་ལོན་བྱེད་རྒྱུ་དེ་ཐུབ་པ་ནི་རེད། དེ་ཙམ་མ་ཡིན་པ་གི་བོད་མི་ཚང་མ་གི་ཅིག་ཆོས་ལུགས་ཀྱི་དད་མོས་དེ་ད་རུང་བརྟན་པོ་འགྱུར་བ་མེད་པ་ཆེན་པོ་ཡོད་ནོ། དེ་ལྟ་བུའི་ཆོས་དད་དང་འདྲེས་ནོ་འདྲེས་ཡིན་ནི་ད་ཅིག་རེ་འདུན། ད་ཆབ་སྲིད་དང་འབྲེལ་ཟེར་ན་འདྲ་གི། དཔལ་འབྱོར་རིག་གནས་དང་འབྲེལ་བ་རེད། གང་ལྟར་གཙོ་བོ་གཅིག་བོད་ཀྱི་སྐད་དང་ཡི་གེ་དེ་གལ་ཆེན་ཡིན་ནོ། བོད་ཀྱི་རིག་གཞུང་འདི་བདག་གཅེས་དང་སྲུང་སྐྱོབ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་ནོ། དེ་ཤེས་རྟོགས་ཟབ་མོ་ཟིག་རིམ་པས་ཐུབ་ནི་རེད་བསམ་གི་ཡོད། དེ་ལ་བརྟེན་ནས་ད་ཕན་ཚུན་གྱི་ཅིག་མཛའ་བརྩེ་རེད་བ། དཔེར་ན་ཤེས་ཡོན་ཅན་ཤེས་ཡོན་ཅན་གྱི་ས་ནས། གླུ་བ་གླུ་མ་སོགས་དེའི་ཕྱོགས་ནས། ད་ལས་རིགས་མི་འདྲ་བ་མི་འདྲ་བ་དེ་འདྲ་གི་ཕྱོགས་ནས་དམིགས་བསལ་གྱི་འབྲེལ་བ་ར་ཅིག་མཛའ་བརྩེ་རེ་བ་དང་སྤོབས་པ། གཅིག་གཅིག་ག་སྤོབས་པ་ཆེར་སྐྱེད་བྱེད་རྒྱུ་དེ་མོ་གི་ཕྱོགས་ནས་ད་དགེ་མཚན་ཆེན་པོ་བྱུང་བ་ནི་རེད་བསམ་གི། ར་ད་ཞན་ཆ་གི་ཕྱོགས་ནས། ཞན་ཆ་ཟེར་ན་ད་བསམ་བཞིན་དུ་ནོར་འཁྲུལ་དང་ད་དེ་གཏོར་བརླག་བྱེད་ནི་ར་ཡོད་ཀྱི་རེད། གང་ལྟར་མྱི་སྒེར་བ་ཅིག་མི་ཉུང་བ་ཟིག་བོད་ལ་གཉེན་འཕྲད་དུ་འགྱོ་གི་ནོ་ར། ཡང་ན་བོད་ནས་ཚུར་རྒྱ་གར་ར་ད་རྒྱལ་བ་རིན་པོ་ཆེ་དང་འདི་རྒྱ་གནས་སྐོར་དེ་འདྲ་མཇལ་སྐོར་ལ་ཡོང་མཁན་གི་ནང་ན་རེད་བ། གོང་ས་མཆོག་གི་བཀའ་སློབ་འདི་སློབ་སྦྱོང་ཡག་པ་ཡེ་མེད་ནོ་གི། ཁོང་ཚང་གི་བཀའ་དགོངས་ངོ་མ་གང་དང་གང་འདྲ་ཡོད་ན་གསལ་བོ་ཡིན་ནི་ད་ཤེས་གི་མེད་ན། ལྷག་པར་དུ་བཙན་བྱོལ་གཞུང་ཟེར་གོ་ནོ་འདི་གནས་སྟངས་གྲུབ་ཆ། བཙན་བྱོལ་གཞུང་གི་དགོས་པ་དང་དམིགས་ཡུལ་མི་ཤེས་ནོ། རྒྱལ་སྤྱིའི་ནང་གི་བོད་ཀྱི་གནས་བབ་གནས་སྟངས་གང་འདྲ་ཡིན་མིན་མི་ཤེས་ནོ། དེ་མོ་མང་གི། དེ་ཡིན་ནོ་གི། ད་གཉེན་འཕྲད་ལ་སོང་ནས་ཕར་ནས་ཁ་བརྡ་ཡིན་ན་འདྲ། མྱི་ཟིག་གིས་དྲིས་ན་འདྲ་གི། དེ་ཁ་བརྡ་བྱེད་དུས་ན་ད་སྐད་ཆ་མི་འགྲིག་པ་མི་ལེགས་པ། འོ་དེ་མོ་གི་རིགས་ཡོང་གོ་ག། ལོག་བཤད་བྱེད་ཁོ་ན། ད་ཁ་ཁ་གི་བསམ་བཞིན་དུ་དཀྲུགས་ཤིང་ངན་བཤད་ན་ར་མི་ཤེས་ནི་དེ་མི་ཤེས་ག། འོ་དེ་དག་གི་མི་ཉུང་ཤས་རེད་ད། ཡང་ཅིག་མི་རིགས་ཀྱི་ཤ་ཞེན་དང་རང་གི་ཅིག་རེ་བ་ཟིག་ན་དེར་ཁོ་ཅིག་ཇེ་ཆུང་ང་བཏང་ནོ། དེ་མོ་གི་ཞན་ཆ་སྐྱོན་ཆ་ཡོང་གོ་གི་བསམ་གི། གཅིག་བསྟན། འོ་དེ་ནོ་གི་ད་གཉེན་འཕྲད་ལ་འགྱོ་དུས་ངས་ནམ་ཡིན་ན། ད་མྱི་མང་ང་ཡ་ཁྱབ་བསྒྲགས་གཏམ་བཤད་ལས་ཐུབ་ནི་མ་རེད་ར། རང་གི་ཁྱིམ་ཚང་ར་སྤུན་ཟླ་ཉེ་རིང་ར་དེ་མོ་དེ་ཅིག་ནང་གཏམ་གི་སེམས་གཏམ་གི་ཚུལ་དུ་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་ཡོད་མེད་དང་རེད་བ། དེ་མོ་དེ་བཤད་དགོས་བ། དེ་མོ་བཤད་ཐུབ་གི་མེད་ནི་མང་ཡོད་ས་རེད། ད་ཡོད་ས་རེད། སྤྱིར་བཏང་དྲིས་ན་ཤེས་གི་མེད་ནི། ཡང་མ་ཤེས་དེ་མ་ཤེས་དེ་མོ་ཉག་ཉོག་ཟེར། དེ་མོ་གོ་གི་འདུག་དེ་མི་ར་གི་དག་ཅིག་ད་གཉིས་པ་དེང་སང་གི་འདི་དྲ་ལམ་གི་ད་སྐད་འཕྲིན་འདི་ལྟ་བུ་ལ་སོགས་པ་ར། དྲ་ལམ་གི་འབྲེལ་འདྲིས་གཞིས་བྱེས་གཉིས་ཀྱི་འབྲེལ་འདྲིས་འདི་རེད། སྐད་འཕྲིན་གི་ནང་ནས་ཆ་བོ་ཚོགས་པ་ར་དེ་མོ་མང་ང་བཙུགས་གོ་ནི། ད་མང་ང་འཇོག་འཇོག་ཅི་ཆ་བོ་ན་ར་ཤིན་ཏུ་རེད། འོ་ད་དྲ་ལམ་གི་སྟབས་བདེ་གི་འབྲེལ་གཏུག་འདི་ར་ཆེ་ས་ནས་ང་ཚོ་བོད་གཞིས་བྱེས་གཉིས་ཀྱི་བར་གི་ཅིག་གནས་ཚུལ་གང་མང་ཟིག་ཧར་ཚུར་ར་ཤེས་རྟོགས་ཐུབ་རྒྱུ། བསམ་ཚུལ་གང་མང་ཟིག་ཧར་ཚུར་ར་བརྗེ་རེས་ཡེད་རྒྱུ། དེ་མོ་གི་ཐོག་ནས་ད་ཕན་ཚུན་གི་མཛའ་བརྩེ་ར་རེ་བ་ཟིག་བསྐྲུན་ཐུབ་གི་ཡོད་ནི་རེད་བསམ་གི། ད་ང་རང་ཉིད་ཀྱི་ཚོར་སྣང་གང་ནས་བཤད་ན་མང་ང་ཟིག་ག་དེ་གི་ནས་ཞིག་ཧྲ་གི། ད་ཡིན་ན་ར་ཡང་གནས་ཚུལ་རྫུན་མ་བཤད་གོ་ནི། བདེན་རྫུན་གཉིས་ཀ་བསྲེས་བཤད་གོ་ནི། ཤེས་ལ་མ་ཤེས་ལ་གི་རྙོག་གཏམ་བཤད་གོ་ནི། ལྷག་པར་དུ་ད་ རྒྱ་ནག་གཞུང་ཕྱོགས་ཀྱི་ཆེད་སྤྱོད་རེད་ཁོ་ནོ་གི་ད་ཉུལ་མ་ཟེར་ན་འདྲ། གང་ལྟར་མཐུན་སྒྲིལ་ལ་དཀྲུག་ཤིང་བྱེད་ཁོ་ནོ། སྤྱི་ཚོགས་ན་ཡོད་ནོ་གི་འུ་ཅག་བཙན་བྱོལ་གི་སྤྱི་ཚོགས་གི་ནང་ཁུལ་ལ་དཀྲུག་ཤིང་ཡིན་ནོ། བོད་གཞིས་བྱེས་གཉིས་ཀའི་བར་ར་དཀྲུག་ཤིང་བཞག་ནོ། ད་དེ་ཡང་ཅིག་ཆོལ་ཁ་གི་བར་ར་དཀྲུག་ཤིང་བཞག་གོ་ག་ན། ཆོས་ལུགས་གི་བར་གི་འཐེན་འཁྱེར་དཀྲུག་ཤིང་བཞག་གོ་ག་ན་འདྲ། དེ་མོ་ད་གང་ས་གང་ནས་ད་ཆེད་དུ་དཀྲུག་ཤིང་བཞག་མཁན་མང་ང་ཟིག་ངས་བལྟས་ན་ཡོད་གི་ད་རེད་ད། ཨ་ལེ། དེ་ཡིན་ནོ་གི་དེ་དག་གི་རྐྱེན་ནོ་གི་ད་ང་ཚོ་དྲ་ལམ་ནས་ཅིག་ལ་ལས་བཤད་ན་བདེན་ཁ་འདྲ། ལ་ལས་བཤད་ན་མི་བདེན་ཁ་འདྲ། དེ་མོ་དེ་ཡིན་ད་ཅིག་དོགས་གཞི་ཅན་མང་པོ་ཆགས་གོ་ནོ། ད་ཁ་ཤས་གི་རྦད་དེ་སྐད་ཆ་ངན་པ་བཤད་ལ། རྩོམ་ངན་པ་བྲིས་དེ་མོ་དེ་ཡོང་ག། དེ་གི་ཡང་དྲ་ལམ་གི་དྲ་གྲོགས་གང་མང་ཞིག་ག་ཕོག་ཐུག་གཏོང་གོ་ནོ། དེའི་ཆ་ནས་ཡང་གཞིས་བྱེས་གི་མཛའ་འབྲེལ་གི་ཐད་ལ་ཅིག་སྐྱོན་ཆ་ཆུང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 ་རེ་གང་ས་གང་ན་ཅིག་ཡོང་གི་འདུག་བསམ་གི་ཡོད། དེ་གཅིག་བྱས། དེ་གི་ད་གསུམ་ནི་གཞུང་ཕྱོགས་གི་འབྲེལ་བ་དེ་རེད། ད་ཉེ་བའི་ལོ་ཁ་ཤས་གི་རིང་ང་། ད་ལྟ་ང་ཚོ་ད་སྲིད་སྐྱོང་གི་སྐབས་ནས་བཟུང་སྟེ། རྒྱ་ནག་གཞུང་ལ་གཞུང་འབྲེལ་རང་བཞིན་གྱི་ལྟ་སྐོར་དང་ད་སྐུ་ཚབ་གཏོང་བ་འདི་བྱུང་ཡོད་ནི་མ་རེད། དེ་ནོ་གི་ད་གཞིས་བྱེས་ལྷན་འཛོམས་ཟེར་གོ་ནོ་རེ་བ་དེ་ཡང་ཅིག་དེའི་ཐོག་ནས་བསམ་བློ་གཏོང་མཁན་མང་ང་ཟིག་གི་རེ་བ། ད་སྤྱིར་བཏང་རང་བཙན་ད་ཡོང་གི་མ་རེད། གང་ཡོང་ར། ད་བོད་ཆོལ་ཁ་གསུམ་པོ་གཅིག་གྱུར་གྱི་རང་སྐྱོང་། རྒྱལ་བ་རིན་པོ་ཆེ་ཕྱིར་ར་ཕེབས་ཐུབ་རྒྱུ། གཞིས་བྱེས་ལྷན་འཛོམས་ཡོང་རྒྱུ་ཟེར་གོ་ནོ་དེའི་ཕྱོགས་བ་རེ་བ་བྱེད་མཁན་གི་ནང་ན་ཡང་མི་ཉུང་བ་ཟིག་ག་ཅིག་ད་ཆི་མོ་ཡིན་ན་བསམ་མེད་ཅིག་བློ་དོགས་ཡོང་གོ་ནོ། བློ་ཕམ་ཡོང་གོ་ནོ། དེ་མོ་གི་གནས་སྟངས་ཟིག་ཆགས་ས་རེད། ད་ཕར་ཕྱོགས་ཀྱི་རྒྱ་ནག་གི་ཕྱོགས་ནས་ཆི་ཟིག་བཤད་ན་བཟང་ངན་ཆི་ཟིག་བཤད་ན་འདྲ་གི། མ་བཤད་ན་འདྲ་གི། ད་ང་ཚོ་གཞུང་གི་ཕྱོགས་ནས་བོད་རྒྱ་འབྲེལ་མོལ་དེ་མུ་མཐུད་ནས་ཡོང་རྒྱུའི་འབད་བརྩོན་བྱེད་དགོས། དེ་ནས་བོད་གཞིས་བྱེས་གཉིས་འདི་ད་སྐྱིད་སྡུག་མཉམ་མྱོང་གི་བར་ཐག་སར་སྦྲེལ་ལས་བཞག་ནོ་གི་ཁྱིམ་གཞི་གཅིག་གི་ནང་མི་རེད་ཟེར་ན། རྒྱ་ནག་དམར་གཞུང་གིས་བོད་ལ་ཐོག་མར་དྲག་པོ་གི་བཙན་འཛུལ་བྱས་ནོ་གི་རྨ་ཁ་དེ་ད་བོད་མི་རྒན་རབས་པ་ཚང་མའི་སེམས་གི་ན་ཟུག་རེད་ཡ། དེ་ལ་གཞིས་བྱེས་གི་ཁྱད་པར་མེད་ཀ། ཡ་ད་བོད་ནང་ནས་ཅིག་ཐོག་མཐའ་བར་གསུམ་མ་བཙན་གནོན་འོག་གི་རང་དབང་མེད་ནོ་གི་སེམས་སྡུག་ཆེན་པོ་ཞིག་ཏུ་གཞིས་ལུས་རྒྱ་ཆེའི་མི་མང་རྒན་རབས་པ་རྣམས་གཙོ་བོ་བྱས་ནས་ཡོད་ཀ། ད་ང་ཚོ་བཙན་བྱོལ་བ་ཚོ་ཡིན་ན་ར་ཅིག་ཡང་ས་ཆ་གང་ནས་ན་མི་རིགས་གང་ནས་རྒྱལ་ཁབ་གང་ནས་ཅིག་གཞན་དབང་སྟབས་བསྟུན་ཟིག་མི་བྱེད་ཐབས་མེད་རེད་བ། དེའི་འཚོ་བ་དེ་ལ་གོམས་མ་གོམས་དང་འོ་ད་དེ་མོ་གི་ཅིག་དཀའ་ངལ་ཟིག་ཡང་ཡོད་དང་ཡོད་བཞིན་པ་འདྲ་ཟིག་རེད། དེ་ནས་ད་བོད་མི་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ད་བོད་ནང་ན་ཟེར་ཡ་ང་ཚོ་ཕྱི་ན་ཡོད་ནོ་གི་གཉེན་ཉེ་དེ་ཚོ་རང་རང་གི་ད་རེམ་མ་ཕྱིར་ལོག་ཐུབ་ན་ཟེར་ད། འོ་དེ་མཉམ་འཛོམས་གི་རེ་བ། དེ་ཤུགས་ཆེན་པོ་རེད་བ། ད་ས་བྱི་ཞི་རྒོལ་ཆེན་མོའི་སྐབས་ན་འདྲ་གི། རང་ལུས་མེར་སྲེག་གི་སྐབས་ན་འདྲ་གི། ད་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་གོ། གཞིས་བྱེས་མཉམ་འཛོམས་ཆེན་པོ་དེ་གཙོ་བོ་མང་ང་ཟིག་ཡོད་ཀི་རེད། དེ་ཞིག་ཆོག་ཤེས་ཐུབ་ནོ་དེ་མོ་རེད། འོ་དེ་རེད། ད་ང་ཚོ་བཙན་བྱོལ་བ་ཚོ་གི་ཡིན་ན་ར་ད་བཙན་བྱོལ་ནང་གི་མི་རབས་རྒན་པ་རིགས་གཙོ་བོ་ཡིན་ནི། རྒྱལ་བ་རིན་པོ་ཆེ་དང་རང་ཉིད་ཚང་མ་བོད་ལ་མྱུར་དུ་ལོག་ཐུབ་ན་བསམ་ནས་གཞིས་བྱེས་ལྷན་འཛོམས་བྱུང་ན་བསམ་ནོ་གི་ཅིག་རེ་བ་ཟིག་བྱས་བསྡད་ཁ། ད་དེང་སང་ཆུང་ཤོས་པ་གི་ནང་ན་མང་ཡོད་མེད་མི་ཤེས་ད། འོ་ཡ་དེ་གི་ད་མདོར་བསྡུས་ན་ཅིག་གཞིས་བྱེས་གཉིས་ལ་ཅིག་ཧར་ས་ར་གནོད་སྐྱོན་ཆེ་ནོ་གི་གནས་ཚུལ་རེ་བྱུང་བསྡད་ན་ཕན་ཚུན་ན་སེམས་ཁུར་རེ་དགོས་གི། ར། དེ་ནས་ཡང་བོད་ནང་ཡིན་ན་འདྲ་གི། ཕྱི་ཚོ་ཡིན་ན་ཅིག་བཀྲ་ཤིས་པ་གི་ཅིག་གནས་ཚུལ་བཟང་བོ་དགའ་བོ་ར་གནས་ཚུལ་བྱུང་ན་ཡང་ཕན་ཚུན་ན་གཏམ་བཟང་སྒྲོག་རེས་དགའ་སྤོབས་སྐྱེ་གོ་ནོ། དེ་འདྲ་གི་བདེ་སྡུག་གི་ཚོར་བ་གསོན་པོ་ཟིག་ད་རུང་ར་ཡོད་གི་བསམ་གི་ཡོད། དེ་ཚོ་གལ་ཆེན་རེད། འོ་དེ་གི་ད་གཞིས་བྱེས་མཉམ་འཛོམས་དེ་ཡང་བོད་ཆོལ་ཁ་གསུམ་པོ་འདི་ རང་ཁྱིམ་རང་བདག་གི་ད་ཆོས་སྲིད་ལུགས་གཉིས་ཀྱི་ཕྱོགས་ནས་རང་དབང་ལོངས་སུ་སྤྱོད་ཐུབ་ནོ་གི་ང་ཚོ་དབུ་མའི་ལམ། འོ་འདི། དེ་ལྟ་བུ་གི་གོ་སྐབས་བཟང་ང་ཟིག་ཐོབ་རྒྱུ་དེ་རེ་བ་ར་སྨོན་ལམ་འདེབས་དགོས་ནི་རེད་བསམ་གི་ཡོད། ད་གཞིས་བྱེས་ལྷན་འཛོམས་ལྷན་འཛོམས་ཟེར་དེ་གཙོ་བོ་དེ་མོ་ཟིག་ཧམ་གི་ད་བ་ནི་རེད་བསམ་གི་ཡོད། དེ་ནས་རང་བཙན་ཐོབ་ན་བསམ་གི་མེད་ནི་ད་མ་རེད་བསམ་གོ་ནི་ཡོད་ནི་རེད་ར། ཡིན་ན་ཡང་ད་དེང་སང་མང་ཆེ་བ་དངོས་ཡོད་གི་གནས་ཚུལ་འདྲ་བོ་དེ་མོ་ཟིག་ཆགས་གི་ད་བ་གི་བསམ་གི་ཡོད། འོ་དེ་ནུ་གི་ད་བོད་མི་ཚང་མ་འཛམ་གླིང་གི་ཡུལ་གྲུ་སོ་སོ་ལ་ཁ་འཐོར་ནས་གནས་བསྡད་ན་ར་ཚང་མ་གི་ད་རྨི་ལམ་གཅིག་གི་ཁྱིམ་ཚང་ཟིག་ག་རེ་བ་རྒྱག་ཡི་ད་འོ་གི་ཟེར་ད་བསམ་གི་ཡོད། ད་གཅིག་བྱས་ད་ནི། མྱི་རང་རང་གི་སྒེར་གྱི་ངོས་ནས་འདི་ལྟ་བུའི་གོ་སྐབས་ཡོད་བཞིན་དུ་འོས་འགན་དུ་མ་ཁུར་ནས། ད་ཅིག་གཞུང་གི་ཅིག་འགྲིག་གི་མེད་གི། ཅིག་གི་ཚོགས་པ་གི་ཅིག་འགྲིག་གི། དེ་མོ་གི་སྐད་ཆ་ད་གཏོང་བ་ཡིན་ནི་རེད། བཤད་རྒྱུ་ཡོད་མ་རེད། བཤད་ས་འཇོག་ནི་མ་རེད་ད། དེ་རེད་ལ་ཟེར། ཨོ་ཡ། ད་རང་གི་ཅིག་ཡང་རྗེས་ཟིག་ནས་ཅིག་རང་གི་ཚོར་བ་དང་འབྲེལ་ནས་སྐད་ཆ་ཆ་རེ་དེ་གི་ཐལ་སོང་། དེ་ནས་བཀྲ་ཤིས་བདེ་ལེགས། ད་ནང་ཁ་གི་ནས་ཆོ་དྲ་ལམ་ནས་འཁྲུངས་སྐར་རྟེན་འབྲེལ་བྱེད་རྒྱུ་གི། ད་ནི་ཡང་གླུ་ལེན་ནི། སྙན་ངག་གྱེར་ནི། གཏམ་བཤད་བཤད་ནི། ཡོད་ལ་ཟིག་གྲ་སྒྲིག་ཡོད་ལ། དགའ་བསུ་ཡོད། དགའ་བསུ་ཡོད། བཀྲ་ཤིས་བདེ་ལེགས། དེ་ནི་ད་མཐའ་དོན་གི་མཐའ་དོན་དེ་ཆི་ཟེར་ན། ད་ངའི་རེ་བ་རེད། རེ་བ་དེ་ཆི་ཟེར་ན། ང་ཚོ་བོད་མི་རེ་རེ་འདི་བོད་གཞིས་བྱེས་བར་གི་འབྲེལ་མཐུད་པ་རེ་རེ་ཆགས་དགོས་གི། རང་རང་གི་ཡིན་བསམ་དགོས་གི་ཟེར་ནས། ཁ་བྱང་དེ་ཡིན། ད་བོད་དང་རྒྱ་གཉིས་ཀྱི་འབྲེལ་བ་འདྲ་གི། ལྷག་པར་དུ་བོད་གཞིས་བྱེས་གཉིས་ཀྱི་འབྲེལ་ལམ་ལེགས་ཉེས་གང་འདྲ་ཟིག་བྱུང་རྒྱུ་དེ་མང་ཆེ་བ་ཞིག་གི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས། ཡང་ན་རྒྱལ་བ་རིན་པོ་ཆེ་ད་འདི་ཁོ་ན་རག་ལས་བསྡད་ཡོད་བསམ་གོ་ནི་དེ་མོ་རིགས་མང་གི། དེ་གི་བསམ་མི་བསྡད་ན་མི་འགྲིག་གི་བསམ་གི་ཡོད། དེ་ཚོགས་སྡེ་ཁག་བོད་དོན་རྒྱབ་སྐྱོར་བ་དང་ང་ཚོ་ལྷག་པར་དུ་ང་ཚོ་ཆོ་ཕྱི་ན་ཡོད་ནི་གི་བོད་མི་རེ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 ། དེ་ནས་བོད་ནང་ན་ཡོད་ནི་ཕྱི་ཚོ་འབྲེལ་བ་ཡོད་གོ་ནི་བོད་མི་རེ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 ་ཚང་མ་ལ་མ་མཐའ་ར་ང་ཚོའི་རེ་བ། ད་བོད་ནང་ན་ཡོད་ནི་རིགས་རྒྱ་དང་འབྲེལ་བ་ཤུགས་ཆེན་པོ་བྱེད་ཐུབ་གི། ང་ཚོ་ཕྱི་ཚོ་ན་ཡོད་ནི་རིགས་གང་འཚམ་བྱེད་ཐུབ་གི། ད་རང་གི་འབྲེལ་བ་ཡིན་ན། གང་ལྟར་ང་ཚོ་གཞིས་བྱེས་བར་འབྲེལ་བ་ཟིག་ཡོད་ད་ཡོད་ནི་རེད། མྱི་སྒེར་གི་ངོས་ནས་ར་འབྲེལ་བ་ཡོད་ད་ཡོད་ག། དེ་ནི་ང་ཚོ་རང་གིས་རང་ལ་འོ་ང་གཞིས་བྱེས་བར་གི་བོད་མི་གི་འབྲེལ་ལམ་ཇེ་ཡག་གཏོང་མཁན་གཏོང་རྒྱུ་གི་ཕྱོགས་ང་རང་འགན་ཟིག་ཡོད་ནི་རེད་བསམ་མི། རང་གིས་རང་གིས་ང་འགན་ཡོད། ང་ཡང་དེའི་ནང་གི་མྱི་ཟིག་ཡིན་དུ་བསམ་དགོས་གི་བསམ་གི། དུ་བསམ་ན་དུས་རྒྱུན་དུ་ནི་ང་ཚོ་ཅིག་ཡུལ་བ་ཁ་བརྡ་རེ་ཡོད་ནི་རེད། བྱེད་ཕྱོགས་རེ་ཡོད་ནི་རེད། བྱེད་སྟངས་རེ་ཡོད་ནི་རེད། འོ་དེ་གི་དྲ་ལམ་ནས་ལས་འགུལ་སྤེལ་སྟངས་འདྲ་མི་འདྲ་ཡོད་ནི་རེད་བསམ་གི་ཡོད། ད་ང་ཚོ་ཕྱིས་སུ་འདི་གི་སྐྱབས་བཅོལ་དུ་ཡོང་མཁན་མང་ང་ཟིག་དེང་སང་བོད་ལ་ཕྱིར་ལོག་གོ་ནི་རེད། ཡོད་ནི་རེད། ད་གཉེན་འཕྲད་ལ་འགྱོ་གོ་ནི་ཕྱིར་ར་ཡོང་གོ་ནི་ཧ་ར་འདུག་གོ་ནི་དེ་མོ་མང་ག། གཉེན་འཕྲད་ལ་སོང་དང་འགྱོ་བཞིན་པ་རེད། གང་ལྟར། དེ་ནས་ད་དེ་གི་འགྱོ་གི་མེད་ན་ར་ཚང་འགྱོ་ཐུབ་གི་མེད་ན། དཔེར་ན་ང་ལྟ་བུ་ཡིན་ན་ཁྱོད་ཚང་སྐད་འཕྲིན་གི་ནང་འདྲ་ཁ་པར་གི་ནང་ནས་རྒྱུན་དུ་འབྲེལ་བ་བྱེད་ཐུབ་གི་རེད། ད་ཁ་བརྡ་བྱེད་སྟངས་དེ་འོ་ཅིག་བྱས་ན། ངས་ཉི་མ་རེ་རེ་ཅིག་གི་མི་ཚེ་སྐྱེལ་གི་ཡོད་ན། ང་གང་ར་གང་ང་འགྱོ་གི་ནི། ངས་ཆི་ཟིག་རིག་གི་ཡོད་ནི་ལ་སོགས་པ་བཤད་ན་གར་གི་བཤད་སྟངས་ཟིག་གི་སྒང་ནས། རང་དབང་གི་ལུང་པ་ཟིག་དམངས་གཙོ་ཅན་ཡིན་ནོ། ཡར་ཐོན་ཡིན་ནོ། གུ་ཡངས་ཡིན་ནོ། སྒྲིག་ལམ་བཟང་ནོ། དེ་མོ་གི་ཕྱོགས་མང་ང་ནས་ཅིག་གོ་བརྡ་སྤྲད་རྒྱུ་ཡོད་ག། ཤེས་རྒྱུ་ཡོད་ག། འོ་ད་གང་ལྟར་འདི་ཚ་གི་ཅིག་བཟང་ཕྱོགས་གི་གནས་ཚུལ་གང་མང་ཟིག་དེ་ལྟ་བུ་སྤྱིར་བཏང་གི་ཁ་བརྡ་གི་ཁྲོད་ནས་ར་གོ་བརྡ་སྤྲོད་ཐབས་ཟིག་ཡོད་ནི་རེད་ཟེར། དེ་ཅིག་ཅིག་ད་ཚིག་འདུག་གོ། ད་ཚར་གི། ད་ཚར་སོང་། སྐར་མ་གཅིག་གཉིས་ཟིག། ད་འདིའི་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་གསུམ་གྱི་དུས་དྲན་ཐེངས་གཉིས་པ་རེད་བ། 61་གི་དེའི་ནང་ན་འདི་མོ་ཟིག་གསུངས་ག། 1949་ལོ་ནས་བོད་ས་ལ་རིམ་འཛུལ་གྱིས་མཐར། 50་ཐམ་པ་བོད་ལྕགས་སྟག་ལོ་ཆབ་མདོ་བ་དྲག་ཤུགས་ཀྱིས་བཙན་འཛུལ་བྱས་ནས། 51་ལོ་ལྕགས་ ལྕགས་ཡོས་ལོ། བཟང་བཙོན་ལྟ་བུའི་དོ་དམ་དུ་གནས་པའི་རང་རེའི་སྐུ་ཚབ་རྣམས་མ། རྒྱ་དམར་གྱི་རང་འདོད་ལྟར་བྲིས་པའི་གྲོས་མཐུན་ལ་རང་མིང་བཀོད་དུ་བཅུག་ཅིང་། རྒྱ་དམར་ཁོ་རང་ཚོས་བཟོས་པའི་རྟགས་ཐེལ་ཞིག་ཐམ་ཀ་རྫུན་མ་ཟིག་རེད་བ། བོད་གཞུང་གི་ཡིན་ཚུལ་དུ་ཕབ་ཅིག་ཟེར་ནས་ད་སྡོམ་ཚིག་བཀོད་ཡོད་ནོ། དེ་གསལ་བོ་ཡིན་ནི་ཤེས་ཐུབ་གི། དེ་གཅིག་རེད། འོ་ཐོག་མའི་བཙན་འཛུལ་ཡང་དེ་གཅིག་ད་ལྟ་ནས་བཙན་འཛུལ་ལས་ཚར་ནོ་རྗེས་ནས་བཙན་གནོན་གི་གདུག་རྩུབ་ཇེ་ཆེ་བཏང་། ད་ལྟ་ལོ་8་ལྷག་གི་རིང་བཟོད་སྒོམ་ཡིན་ནས། ད་ཐ་མ་བཟོད་མ་ཐུབ་པ་ནས་ད་ངོ་རྒོལ་ཡིན་ནས། བཙན་བྱོལ་ནང་གི་བྱུང་ནོ་དེ་གཅིག་རེད་བསམ་གི་ཡོད། ཡ། ད་རྒྱ་ནག་གི་བོད་ཞི་བའི་བཅིངས་འགྲོལ་ཡེད་མཁན། བོད་ཡར་རྒྱས་གཏོང་གི་ཡོང་ཟེར་ནས། ཡིག་ཐོག་ངག་ཐོག་གཉིས་ཀ་ནས་ཁྱབ་བསྒྲགས་ཡིན་ནས། དོན་ངོ་མ་ད་བོད་མི་རིགས་ལ་དངོས་གནས་གི་ཅིག་ཕུགས་ལ་ཕན་ཡ་གི། ད་འཕྲལ་ཕུགས་གཉིས་ལ་དེ་ཀ་བ་ཅང་ཕན་གི་ཡོད་མ་རེད། འཕྲལ་ལ་ཕན་གི་མ་ཁ་ཡོག་བཤད་དམ། འོ་དེ་མོ་གི་བྱ་བ་ཆེན་པོ་གང་ཡང་བསྒྲུབས་མེད་གི། དེའི་ཐོག་ད་སྐབས་དེ་ལ་རྒྱ་ནག་ལྷ་ས་ཡ་དམག་འབོར་ཆེན་ཡོང་ངེ་དམག་གྲངས་མང་སོང་ནས། ད་ས་མཐོང་། འོ་དེ་དམག་གི་འགྲོ་སོང་ར་དེ་མོ་དེ་རོགས་པ་ཡེད་དགོས་ཟེར་ད་དཀའ་ངལ་དེ་མོ་བྱུང་ནོ་དེ་རེད། དེའི་ཐོག་ད་རུང་དམག་གི་སྟོབས་ཤུགས་སྤེལ་གོ་ནོ་དེ་གི་ཕྱོགས་གཅིག་ནས་འཇིགས་སྐུལ་ཡེད་གོ་ག། འོ་འཇིགས་སྐུལ་བཙན་གནོན་མུ་མཐུད་དུ་བྱས་ནས། ད་བོད་ཅིག་ལྷོད་ལྷོད་ལས་རིམ་པས་ནས་ཅིག་གསར་བརྗེ་གི་ཀ་བྱས་རྗེས་ཆེན་པོ་དེ་ར་རྩིས་མེད་གི་ལོག་གི། ད་ཐ་ན་བཙན་དུ་ག་རེ་བཙན་པོ་གི་འཇོག་གི་བཅུག་ནོ་གི་གྲོས་མཐུན་དོན་ཚན་17་ཟེར་ནོ་དེ་ར་ད་ཁུར་ཆ་བོ་རྩིས་མེད་ལ་བཏང་ངས་མིང་ཙམ་དུ་གྱུར་ནས། འོ་དེ་གི་ད་བོད་མི་མང་གི་ཅིག་ད་ཐབས་ཟད་ཨ་ཐུག་གི་རེད་བ། སྡུག་མནར་གི་མ་བཟོད་ལ་ནས། 59་ལོ་གསུམ་གྱི་དུས་དྲན་གི་ད་ཞི་རྒོལ་ཆེན་མོ་དེ་བྱུང་ནས། ད་ནི་དེ་ལ་དམག་གི་ད་སྒྱོགས་ཆེན་ལ་སོགས་པ་བཀོལ་ལས་ནས་རེད་བ། འོ་དྲག་གནོན་བྱས་ཟིག། དེ་གི་ཨ་ནི་བཙན་བྱོལ་ལ་མི་འགྲོ་རང་རང་འགྲོ་དེ་ཆགས་ཟིག་ག་ཟེ། འོ་དེ་གི་དེའི་སྐོར་ཡང་ད་ལྟ་གི་61་གི་གསུང་འཕྲིན་གི་ནང་ན་འདི་མོ་ཟིག་གསུངས་ཡོད་གི། དེ་ནས་ཐོག་མ་གི་ཆར་རྒྱ་དམར་གྱི་བརྗོད་ཚིག་ཏུ་ང་ཚོ་རྒྱ་བོད་མི་རིགས་ཀྱི་སྤུན་ཟླ་ཡིན། རྒྱ་རིགས་རྣམས་ནི་བོད་མི་མང་གི་ཞབས་ཕྱི་བ་ཡིན་ཟེར་བ་སོགས་སྙན་པའི་གཏམ་བཤད་འཛིན་པའི་བཞིན་དང་དཀར་པོའི་སོ་བསྟན་ནས་བློ་ཁྲིད་སྣ་ཚོགས་བྱས། ད་འདི་བར་དུ་ཏྲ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 ་བསྟན་གྱི་མགོ་ཡོང་ཁར་ཏྲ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 ་འཇོག། བར་དུ་འཕྲལ་ཕུགས་ཀྱི་ཁེ་གྱོང་ཇི་བཞིན་མི་རྟོགས་པའི་བོད་རིགས་འགའ་ཤས་ལ་ངན་སློབ། མགོ་སྐོར་བཏང་། ད་བོད་མི་མང་བོ་ཞིག་ག་དངུལ་གྱི་འགྲོ་གྲོན་ཕངས་མེད་བཏང་ནས། ད་ཆ་དངུལ་ད་ཡང་ཕྱི་ན་རྒྱབ་གུང་ཁྲན་ཕ་མའི་ཕ་མར་དངུལ་ད་ཡང་ཆར་བ་འབའ་འབུ་རེ་ཅན་པོ་གླུ་ཚིག་སུ་བ་དེ་རེད། འོ་དེའི་གཡོ་སྒྱུ་གི་ཐབས་ཚུལ་གྱིས་ལྷུམ་ཁའི་དུ་མ་བྱས་ཟིག། མཐར་ཞེ་སྡང་གི་རྗེས་ནས་ད་རླུང་ནག་དྲག་པོ་བཅོས་མའི་གདོང་འབག་བུད་དེ་མི་སྡུག་པའི་རང་གདོང་རྗེན་པ་དངོས་སུ་བསྟན་ནས། ཆོས་བྱེད་དགེ་འདུན་གྱི་སྡེ་ལ་སྡང་དགྲ་གི་གཙོ་བོར་བཟུང་སྟེ་སྟོན་པ་སངས་རྒྱས་དང་བཅས་པ་ཆོས་བྱེད་མཆིས་སོ་ཅོག་ལ་སྐྱོན་བརྗོད་དང་། ངན་སྨྲས་དགོན་པ་ཁག་དང་བླ་གྲྭ་གཏོར་བཅོམ་སེར་སྐྱ་བསམ་ཡོད་ཕལ་ཆེར་གསོད་བཟུང་། ས་ནུབ་ས་བཟུང་ནུབ་བཟུང་། ཉམ་ཆུང་རྒྱ་ཆེའི་མི་མང་ལ་མིང་འདོགས་སྣ་ཚོགས་ཀྱིས་ལུས་དུད་འགྲོ་ལྟ་བུའི་བཀོལ་སྤྱོད། སུས་བྱེད་འབྲིང་རྟུལ་བློ་གི་རྟོག་དཔྱོད་བྱེད་པའི་ཡོན་ཏན་གྱི་སྒོ་མཐའ་དག་བཀག་སྟེ། ད་རིག་གནས་གསར་བརྗེ་ལ་སོགས་པ་གི་ཡིན་པ། དམར་པོ་གི་རིགས་གཅིག་ཁོ་ན་ལས་མཐོང་ཐོས་མི་འཇིག་པའི་སྣ་མིག་གཅིག་པའི་རྣམ་ཅོག་གཅིག་ར་མྱིག་གཅིག་གི་ཤེས་རྨོངས་ཅན་དུ་བསྒྱུར་བ་སོགས་ཀྱི་འགྲོ་བ་མི་གི་སྤྱོད་ཚུལ་དང་། བསམ་བརྗོད་ཀྱི་ཡུལ་ལས་འདས་པའི་བྱ་སྤྱོད་མ་རུང་བ་དུ་མ་ཞིག་སྨྱོན་པའམ་ཀླ་ཀློ་ལས་ལྷག་པ་བྱས་དང་བྱེད་འགྱུར་གྱིས། མདོར་ན། བོད་མི་མཆོག་དམན་བར་མ་མཐའ་དག་བདེ་བའི་གོ་སྐབས་སྐད་ཅིག་ཀྱང་མེད་པའི་སྙིང་ནད་སྡུག་བསྔལ་མི་བཟོད་པའི་སྐབས་སུ་གནས་མུར། དེ་ནས་རྒྱ་དམར་ནས་བོད་ཀྱི་ཡུལ་གོམས་གཤིས་ལུགས་སྤྱི་དང་ལྷག་པར་ཆོས་ཕྱོགས་ཀྱི་བྱེད་སྒོ་ཤིན་ཏུ་མི་འདོད་པའི་རྣམ་འགྱུར་ངོ་ལྐོག་མེད་པར་བསྟན་མུས་ཤིག་ལ། དེ་སྐབས་ད་སྔ་ལོ་གི་དུས་ཚོད་ད་ཉིན་ཆོས་སྲིད་ཀྱི་འགོ་གཙོ་གནད་ཡོད་ཁག་དམར་པོའི་དམག་སྒར་ལྟེ་བའི་ནང་ད་55གི་འདི་གསུམ་པ། ཕྱི་ཟླ་གསུམ་པའི་ནང་ཡིན་པ། དམག་སྒར་ལྟེ་བའི་ནང་ཛ་དྲག་དམིགས་བསལ་ཅན་གྱི་གནས་ཚུལ་འོག་ཆེད་གཉེར་མགྲོན་འབོད་བྱས་པར་བརྟེན་བོད་ཤར་ཕྱོགས་ཀྱི་ཁམས་དང་ཨ་མདོ་ཁུལ་གྱི་རྒྱ་དམར་གྱི་བྱ་སྤྱོད་མང་བོ་ཞིག་མངོན་སུམ་དུ་མཐོང་བའི་ཉམས་མྱོང་དང་། ད་ལམ་གྱི་གནས་ཚུལ་ཡོང་རྐྱེན་སོགས་སྒོ་ཀུན་ནས་ཚུལ་མིན་གྱི་བསམ་སྦྱོར་ངན་གཤོམ་ཡིན་པར་མཐོང་སྟེ། བོད་མི་མང་གི་སྙིང་ལ་རིང་ནས་བསགས་པའི་གཅོང་ནད་ཀྱི་ཟུག་གཟེར་རྣམས་དུས་གཅིག་ཏུ་བསླངས་ནས། གྲོང་ཁྱེར་ལྷ་སའི་ཡུལ་མི་མཆོག་དམན་ཚང་མ་སྡེབ་འཛོམས་འུར་ལངས་ཀྱིས། ངོས་ལ་ཟེར་རྒྱལ་བ་རིན་པོ་ཆེ་ལ་རྒྱ་མིའི་སར་འགྲོ་ཐལ་མི་ཡོང་བའི་ཞུ་འབོད་དང་རྒྱ་དམར་ལ་ཕྱིར་རྒོལ་ད་ཁྲོམ་སྐོར་གྱི་སྔར་མི་དྲག་པ་ཞིག་བྱས་ཏེ་རང་རེ་གངས་ཅན་པའི་རྒྱལ་རབས་ཀྱི་དེབ་ཐེར་གྱི་ནང་རྔམ་བརྗིད་སྙིང་དོན་ལྡན་པའི་ལེའུ་ཞིག་གསར་འགོད་བྱས་པ་རེད་ཅེས་དང་། དེ་ནས་དེ་ཡང་དང་། མི་མང་ལ་ཁེ་ཕན་དང་རང་དབང་མེད་པ་དེ་ལ་མོས་ཞེན་མེད་པའི་རྟགས་མཚན་ནི་བོད་མི་ཆེས་མང་བོ་སྲོག་བསྡོ་ཅི་ཐར་བྱས་ནས་ཕྱི་རྒྱལ་དུ་བྲོས་བྱོལ་ཡོང་བ་འདིས་མཚོན་ཐུབ། དཔེར་ན་59ལོའི་ཟླ་བ་10པ་ཕན་ན་བོད་མི་བཙན་བྱོལ་བའི་གྲངས་འབོར་སྟོང་ཕྲག་20སྐོར་ལས་མེད་པ་ལས། 60ཐམ་པ་གི་ནང་མི་གྲངས་སྟོང་ཕྲག་56ཙམ་ཟིན་ཡོད་པ་རེད་ཟེར་ནས་ད་དེ་གའི་ཕྱོགས་བསྡོམས་ཟིག་གནང་ཡོད་འདུག་འདི། ད་ང་ཚོ་བཙན་འཛུལ་གྱི་ཐོག་ལ་མུ་མཐུད་ནས་བཙན་གནོན་བྱས་ནོ་དེ་བཟོད་མ་ཐུབ་པ་ད་མཐའ་མ་ངོ་རྒོལ་ཡར་ལངས་སྐད་འབོད་ལས་ད་བཙན་བྱོལ་ལ་བྲོས་ཡོང་དགོས་ནོ་གི་གནས་སྟངས་ཆགས་སོང་ནོ་ཟེར། ད་ཕྱིས་སུ་ང་ཚོ་བོད་བྲོས་བྱོལ་ལ་ཡོང་དགོས་ནོ་གི་རྒྱུ་རྐྱེན། རྒྱུ་ར་རྐྱེན་གཉིས་ཀ་དེ་མོ་ཟིག་རེད་ཟེར་ན་ཆོག་གི་ཟེར། བོད་ནས་ཚུར་ར་ཡོང་ནོ། དེ་ཅན་པོ་ནང་ན་བོད་ནང་གཉེན་འཕྲད་ལ་འགྱོ་གོ་ནོ་ཅན་པོ་ར་འདིའི་ནང་ན་གཞན་པ་གི་སྐྱོན་ཆ་ར་ཞན་ཆ་ཆེན་པོ་ཆི་ཟིག་ཡོད་གི་ཟེར་ན་ཨེ་ཤེས། གསུམ་བཅུའི་དུས་དྲན་ན་ཞུགས་མཁན་ཇེ་ཉུང་འགྱོ་གི། དེ་ལྟ་བུ་གི་སྐད་འབོད་ལས་རྒྱུ་གི་ནང་ང་ཡོང་རྒྱུ་ཇེ་ཉུང་འགྱོ་གི། ཐ་ན་ང་ཅག་འདི་ནས་ད་ནམ་མཁའ་རྒྱལ་བ་རིན་པོ་ཆེ་གི་འདི་འཁྲུངས་སྐར་དང་འབྲེལ་བ་གི་དྲ་ལམ་གི་འདི་མོ་ཟིག་ཡིན་ཟེར། འདིའི་ནང་ལ་ད་དངོས་སུ་གཏམ་བཤད་ལས་རྒྱུ་སྙན་ངག་བྱེད་རྒྱུ་གླུ་ལེན་རྒྱུ་གདོང་བསྟན་ནས་རེད་བ། བརྙན་ལེན་ངས་འདི་མོ་ཡེད་རྒྱུ་ཟེར་ན། དེ་མོ་གི་ནང་ང་ཞུགས་རྒྱུ་བ་དོགས་པ་ཡེད་གོ་ནི་ཕྱིར་འཐེན་ཡེད་གོ་ནི་ཡོད་གི། ཡོད་གོ། ཨ་ཡ། དེ་ནས་ངའི་རོགས་པ་མང་ང་ཟིག་ཁྱེད་ཆོ་མང་ང་ཟིག་གི་ངོ་དེབ་ནང་ཡིན་ན་ར་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་རང་ཉིད་ཏག་ཏག་རང་གི་གདོང་པ་ཁོ་ན་བསྐུར་འདུག་གི་ཟེར། ཡ་ད་འགྲིག་གི། ངོ་དེབ་ཐོག་ཁྱེད་ཀྱི་གདོང་པ་བཤེར་ཡ་ཐོངས་ཟེར། སྐད་འཕྲིན་འདི་རང་གི་གདོང་པ་ཁོ་ན་བཤེར་མི་ཉན་གི་ཟེར། དེ་ཁྱོད་མང་ང་ཟིག་བཤད་མ་ཐུབ་ན་བསྐུར་མ་ཐུབ་ན་ར་ཁྱོད་ཕྱི་ཚོ་ན་བར་སྟོང་ཟེར་དེ་ཟིག་རྒྱབ་ལྗོངས་ཟིག་འཇོག་ས་ཡོད་གི་མོ་ཟེར། དེ་འཇོག་ས་བོ་དེ་ན་ཁྱོད་ཅིག་འཇོག་གི་འདུག་ཟེར་ཆ་རེད། དེ་བཤད་ཁྱོད་བོད་ནང་ནས་འབྲེལ་བ་བྱེད་མཁན་གང་མང་ཟིག་ཚུར་ར་འབྲེལ་བ་ཕར་ར་འབྲེལ་བ་བྱེད། མྱི་མང་མང་ཟིག་སྒེར་ནས་འབྲེལ་བ་བྱེད། རང་གི་བར་སྟོང་དེ་རིགས་དེ་ཡིན་གྱི་ན་མགྲོན་པོ་ཡོང་ན་ལྟ་སྐོར་ར་ཡོང་ན་མང་ནི་རེད་ཟེར། མ་མཐའ་ན་ར་ཁྱེད་ཚོ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཁུར་བ་ཞོག་ར་ཟེར། ཅིག་གསར་འགྱུར་འདྲ་མང་ང་དེ་མོ་བཤད་མ་ཤེས་ན་ར་འབྲི་མ་ཤེས་ན་ར། མང་ང་ཟིག་མེད་གི་གོ། ཁྱེད་ཚོ་ལྟོས་དོ་སྣང་བྱོས། རོགས་པ་རོགས་ཀྱིས་སྐད་འཕྲིན་གི་བར་སྟོང་ཉིད་ལ་རྒྱབ་ལྗོངས་ང་ལྟ་གི་སོང་ར་ཨ་ལེ། སྟོང་བ་ཅན་མིན། མང་། སྟོང་བ་ཅན་མང་། སྟོང་བ་མིན་ན་ཟ་རྒྱུ་འཐུང་རྒྱུ་འདྲ་བོ་སྤྱིར་བཏང་ཉག་ཉོག་གི་མ་གཏོགས། ད་གལ་ཆེན་མེད་ཡ་ཉུང་ཡ། འོ་ཡ། དེ་བཞིན་དུ་དྲ་ལམ་མ་ཡོང་ངེས་ནས་སྐད་ཆ་བཤད་མཁན་ཉུང་ནི་ད། སྤྱིར་བཏང་འདྲ་བོ་མི་འདུག་ད་ང་ཚོ་ཅིག་ཆབ་སྲིད་དང་འབྲེལ་བ་ར་རྒྱལ་བ་རིན་པོ་ཆེ་བཀའ་སློབ་དང་གསུང་འདིའི་མཛད་པ་དང་འབྲེལ་བ་ལ་སོགས་པ་ཅིག་དེ་མོ་དེ་བསྐུར་རྒྱུ་བཤད་རྒྱུ་ཚང་མ་ཅིག་གི་ད་ནི་མང་མང་། གཞུང་གི་འགྲིག་གི་མེད་གི་དེ་རེད། ད་མྱི་རང་གི་ངོས་ནས་རེད། མྱི་སྒེར་གི་རང་རང་གི་ངོས་ནས་དེ་ཙམ་ཡང་སྒྲུབ་མ་ཐུབ་ན། དེ་ཡ་དོགས་ཟོན་ནས་ནས། ད་ང་ཡང་བསྐྱར་བོད་ལ་ཐོན་གྱི་མ་རེད་ཟེར། ལ་ལ་གི་ང་ཡུལ་ན་ཡོད་ནོ་གི་བོད་ན་ཡོད་ནོ་གི་ཅིག་གཉེན་ཉེ་དང་ལས་བྱེད་དང་ཅིག་ག་ཅིག་འཇོག་ཟེར། ད་ང་ར་ཡོད། ངས་ཁུར་ཅག་ཏུ་ཟེར་གི་ཡོད། ང་ར་ཡོད། ངས་ར་ལས་གི་ཡོད་དྲ་ཁོང་ཚོ་དམག་གནོད་གི་ཟེར། ཐུག་ན་རིག་པ་དེ་གི་བཤད་གི། གང་ལྟར་དེ་མོ་དེ་དོགས་པ་དོགས་པ་ད་གང་ལྟར་ཆི་ཟེར་ན། ད་ལྟ་ཟེར་ན་སེམས་སྐྱོ་དགོས་ནི་ཟིག་ཡོད་ཡ་ཡོད་ཡ། འོ་དེར། ད་ངས་འདི་ཚིག་ཟིག་ཆི་ཟིག་གོ་ནི་རེད། ང་འདི་ཐོག་ནས་སྤྱིར་བཏང་ངས་སྐད་ཆ་མདོར་བསྡུས་བསྡུས་བཏང་ན་ཆོག་འདྲ་ཚིག་ཟིག་རིང་སོང་ཐལ། འོ་ཡ། ད་མདོར་བསྡུས་ན་ང་རང་ཉིད་ལ་དཔེ་མཚོན་བཞག་ན་ངས་སྐད་འཕྲིན་འདི་བོད་ནང་ང་འབྲེལ་བ་ཡེད་རྒྱུ་གི་ཆེད་དུ་ཡིན། དེ་ཡིན་ནོ་གི། ངས་སྒེར་ངོས་ནས་ད་འབྲེལ་བ་ཡེད་ནི་མྱི་ད་ལོ་ར་ལྔ་དྲུག་འདྲ་ཟིག་འགྲོ་གི། དེ་ནང་ང་དྲ་ལམ་གི་སྒེར་འབྲེལ་ཡེད་ནོ། གཅིག་གཅིག་འབྲེལ་བ་བྱུང་ནོ་གི་དྲ་གྲོགས་6000་ལྷག་ཡོད་གི། 6000་ལྷག་འབྲེལ་ཡོད་གི། དེ་ནས་ཚོགས་པ་ར་མང་ང་བཙུགས་ནས། ལྷག་པར་དུ་ལྷག་དཀར་སྲུང་བརྩི་གི་མཚོན་པ་གི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྒྲོག་སྦྱང་བྱེད་ས་འདི་གཙོ་བོ་བྱས་ནས་མཛད་རྣམ་པ་བྱེད་དུ། འོ་ད་ནི་ཅིག་རིག་གནས་ཀྱི་སློབ་གསོ་སྐོར་ད། དེ་ནས་སྔོན་མ་གི་སྐབས་ཟིག་ག་ད་ལོ་ཆ་རིག་ཟིག་ནང་བོད་ནང་གི་ཅིག་ཚོགས་པ་དེ་མོ་མང་གི་ནང་ནས་ང་གཅིག་གི་ནང་གཏམ་བཤད་འགྲོ། གཉིས་ཀྱི་ནང་གཏམ་བཤད་ཟིག་མང་དེ་ཚང་མ་ངས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་གི་བཟུང་གི་བཟུང་གི། ད་ཁོང་ཚོའི་ཚོགས་པ་དྲན་དངོས་སུ་ལུང་འདྲེན་ཡིན་ན་ཆོག་ནི་རིག་པ་ལུང་དྲང་གི་དྲང་གི་བཤད་དགོས། ད་གཞི་རྩའི་ཆ་ནས་གཞིས་བྱེས། བོད་ལ་གཞིས་བྱེས་ཟེར་ནོ་དེ་ཐ་སྙད་ཀྱི་མིང་ཚིག་དེའི་ཐོག་ནས་ཡིན་ན་ང་ཚོ་ཁྱིམ་ཚང་ཆེན་པོ་གཅིག་གི་ནང་མི་ཡིན་ནོ། ནང་མི་དེ་ཁ་ག་རེ་ཁ་འཐོར་ར་སོང་ཡིན་ད་ནོ། གཞིས་ཁྱིམ་ན་གཅིག་ཡོད་ནོ། ད་རང་གི་གཞིས་དང་ཁ་བྲལ་ལས་ཐང་ཐར་སྡོམ་སོང་ནོ། བོར་སོང་ནོ་ཅན་པོ། བྱེས་ཅན་པོ། དེ་མོ་གཉིས་ཡོད་ནོ། དེ་མཚུངས་གི་དེ་འདི་འོ་ད་གང་ལྟར་ཁྱིམ་ཚང་གཅིག་གི་ནང་མི་ཁ་འཐོར་རེ་ད་ནོ་དེ་མཚུངས་ག་ཟིག་དེ་ཡིན་འདྲ་ཡིན་ནི་རེད་ད། སྤྱིར་བཏང་གི་བོད་མི་རིགས། ད་ཐོག་མ་གི་ཅིག་རིགས་རུས་མཆེད་ཁུངས་གི་ཆ་ནས་བལྟས་ན། ང་ཚོ་གཅིག་ཡིན་ནོ་བཤད་གོ་ནི་རེད། ད་འཚོ་སྡོད་བྱེད་ས་གི་ས་ཁོངས་གི་ཆ་ནས་གཅིག་གྱུར་ཡིན་ནོ། དེ་ནས་ད་སྐད་སྒྲ་ཡི་གེ་ཚང་མ་སྒྲ་གདངས་ཙམ་རེ་མ་གཏོགས་གཅིག་ཡིན་ནོ། འོ་ད་གཙོ་བོ་འདི་མོ་གི་གྲུབ་ཆ་གསུམ་གི་ཐོག་ནས་ད་འདི་མི་རིགས་ཆེན་པོ་ཟིག་ཡིན་ནོ། ས་ཁོངས་ཆེན་པོ་ཞིག་ཡིན་ནོ། ད་རྒྱལ་རབས་40་དེ་མོ་གི་ལྷག་གི་དེ་ལོ་རྒྱུས་ཡོད་ནོ་གི། རང་བཙན་གི་རྒྱལ་ཁབ་ཅིག་ཡིན་ནོ། དེ་འདྲ་ནང་པ་སངས་རྒྱས་པའི་ཆོས་ལུགས་གཙོ་བོ་བྱས་པ་ད་དེ་དད་པ་བྱེད་མཁན་གི་གང་ལྟར་ཆོས་ལྡན་གི་ཞིང་ཁམས། འོ་ད་མི་རིགས་དེ་ཅིག་བྱམས་བརྩེ་གང་ལ་གང་འཚམ་གི་ལྟོས་ས་ལྟོས་འཇོག་གི་སྒང་ནས་རེད་བ། དེ་མོ་གི་ཅིག་བྱམས་བརྩེའི་མི་རིགས་ཟིག་ཡིན་ཟེར་ནས། ད་རང་རང་གི་ར་དེ་མོ་ཟིག་བསམ་གོ་ནི་རེད། གཞན་གི་ར་དེ་མོ་ཟིག་རེད་ཟིག་བཤད་གོ་ནོ་དེ་མོ་ཟིག་ཡིན་ནོ་དེ་གཙོ་བོ་འདྲ་བོ་གཅིག་རེད། ད་ཅང་ངོས་འཛིན་འདྲ་བོ་མཐུན་རྒྱུ་རེད་ཟེར་ནོ། དེ་འདྲ་དེའི་ནང་ནས་ནང་གསེས་གི་ད་བོད་གཞིས་བྱེས་གཉིས་གི་འབྲེལ་བ་འདི། ཁྱིམ་གཞི་གཅིག་གི་མི་ཚང་འདི་ད་མི་འདོད་བཞིན་དུ་ཁ་འཐོར་གོ་ནོ། ཁ་འཐོར་སོང་ནོ་དེའི་བར་ནས་ད་བྲལ་བའི་ཁ་གྱེས་སོང་ནོ་གི་སྐྱོ་གདུང་ཡོད་ནོ་དེ་མོ་གི་གཉེན་འབྲེལ་ཟིག་ཡོད་ནོ་འདི། ད་གཅེས་སྤྲས་གི་གཞི་རྩ་འདྲ་བོ་ཐོག་མ་འདྲ་བོ་དེ་ཆི་ཟིག་ག་ངོས་འཛིན་དགོས་གི་ཟེར་ན། ད་ང་ཡིན་ན་རྒྱ་ནག་གི་ཐོག་མ་བཙན་འཛུལ་ཡིན་ནོ་དེ་གཙོ་བོ་རེད་བསམ་གི་ཡོད། 1949་གི་ལོ་མཇུག་ཙམ་ནས་ད་རྒྱ་ནག་དམར་པོ་གཞུང་གི་མྱིང་ཡག་པ་བཅིངས་འགྲོལ་དམག་ཟེར་གོ་ནོ་དེ་ཅན་པོ་དམག་དཔུང་། ཀླ་ཀློ་གི་དམག་དཔུང་། དེ་བཏང་ངེ་ནས་ད་བོད་གི་ས་ཡ། ལ་ལ་གི་སྣང་ཚུལ་ལ་ཤི་བ་འདྲ་བོ། འོ་ད་དེ་མོ་གང་ནས་གང་ལྟར་གཙོ་བོ་དྲག་པོ་གི་ལམ་ནས་བཙན་འཛུལ་ཡེད་རྒྱུ་འགོ་བརྩམས་ཡིན་ནས། ད་བོད་ཁྱིམ་ཚང་ཆེན་པོ་འདི་ལོ་རྒྱུས་ཐོག་ནས་བྱུང་མ་མྱོང་ནོ་གི་ཆག་སྒོ་ཆེན་པོ་ཞིག་འབྱུང་རྒྱུ་གི་ད་འགོ་དེ་ནས་བཙུགས་ཟིག་ག་49་ལོ་མཇུག་ད། འོ་ད་འདི་ང་ཚོ་ བོད་ཀྱི་ཁྱིམ་གཞི་ཆེན་པོ་གཞིས་བྱེས་འདི་གི་ཁ་གཉིས་སུ་འགྲོ་དགོས་ནོ་གི་དེ་སྔ་ལྟས་དེ་ར་ད་དེ་ནས་བྱུང་ཟིག་བསམ་གི་ཡོད། དེ་ནས་ད་50་ཐམ་པ་གི་ད་ཟླ་10་པ་གི་ནང་ང་དངོས་སུ་རྒྱ་དམག་ད་བོད་གཞུང་གི་གཞུང་དམག་ཟེར་ན་ཆོག་ག། ང་ཚོ་གི་དགའ་ལྡན་ཕོ་བྲང་གི་ཕྱོགས་གི་ས་མཚམས་གཙོ་བོ་འདྲ་བོ་ད་ཆབ་མདོ། འོ་དེ་དམག་རྒྱ་ཡིས་ད་བཙན་འཛུལ་ལས་དྲག་གནོན་ཡོང་ནས། ད་ང་ཚོ་གཞུང་དམག་ཕམ་ཉེས་བཏང་ནོ་དེ་རེད། འོ་དེ་ནོ་དེ་ད་གཞི་རྩ་གི་སྤྱིར་བཏང་གི་ང་ཚོ་བོད་གི་དགའ་ལྡན་ཕོ་བྲང་ད་ལྟའི་སྐབས་ཀྱི་གཞུང་དེ་འདིའི་གཞུང་གི་ངོས་ནས་བཙན་རྒོལ་རྒྱལ་སྲུང་གི་སྟོབས་ཤུགས་ཀྱི་གཞི་རྩ་འདྲ་བོ་མེད་ནི་གི་བཏང་ཐང་ནི་རེད་བསམ་གི་ཡོད། དེའི་རྒྱུ་མཚན་གྱིས་ད་51་ལོ། ད་བོད་ཞི་བའི་བཅིངས་འགྲོལ་གཏོང་རྒྱུ་གྲོས་མོལ་དོག་པོ་བྱེད་དགོས་གི་ཟེར་བ་ལྟར་སྐུ་ཚབ་ཚོགས་པ་པེ་ཅིན་ན་བཏང་ནས་གང་ལྟར་ཟླ་བ་5་པའི་23་གི་ཉི་མ། ད་དེའི་ཡིག་ཆ་ཐོག་མཚན་རྟགས་བཀོད་ནས་ཁྱབ་བསྒྲགས་ཡིན་ནོ། བོད་ཞི་བའི་བཅིངས་འགྲོལ་འབྱུང་ཐབས་སྐོར་གྱི་གྲོས་མཐུན་དོན་ཚན་17་ཟེར་ནས་ནོ། ད་དེ་ཡང་ཁས་མི་ལེན་རང་ལེན་བྱེད་དགོས་ནི་དེ་མོ་ཟིག་གི་ལོག་སོང་ནོ་དེ་མོ་ཟིག་རེད། འོ་ད་རྒྱུ་རྐྱེན་དེ་མོ་ཟིག་གི་དབང་གིས་ད་སྐབས་དེ་འགྲོ་ཐུབ་ནི་ཚང་མ་བྲོས་ནས་བཙན་བྱོལ་ཟེར་ན་ད་སྐྱབས་བཅོལ། དེ་ད་རིམ་པས་གི་རིམ་པས་གི་ད་མུ་མཐུད་ནས་སྤྱིར་བཏང་གི་ད་སྐྱབས་བཅོལ་གཅིག་རེ་གཉིས་རེ་ཐོར་རེ་ད་ད་རུང་བར་དུ་མཚམས་ཆད་གི་མེད་ཀ། དེ་བྱས། ད་དེའི་རྗེས་ནས་མུ་མཐུད་ནས་གཞིས་བྱེས་གི་འབྲེལ་བ་དེ་ད་འབྲེལ་ཐག་ཅིག་ཟིག་ཆད་ལས་ནས་ཡུན་རིང་འགོར་ནི་རེད། དེ་བར་ད་སུ་ར་བྲོས་བྱོལ་ཡོང་དགོས་མ་གཏོགས་ཕྱིར་ར་འགྱོ་ཐུབ་གི་མེད་གི་རེད། ད་དེའི་སྐབས་བ་ཁ་པར་གི་སྒང་ནས་ཅིག་འབྲེལ་བ་ཡོད་མཁན་འདྲ་ད་ཧ་ཅང་དཀོན་པོ་རེད་བ། ད་རིག་གནས་གསར་བརྗེ་ར་དེ་མོ་ལོ་ཆ་ཟིག་སྐབས་བྱུང་གི་མེད་སོང་ཟིག་རེད། ནག་ཁུང་རེད་ཡ་ཟེར། ད་ཡིན་ན་ར་གཞིས་བྱེས་གི་འབྲེལ་བ་འདི་སུས་ར་གཅོད་མི་ཐུབ་ནས་ད་རྡོ་རྗེ་གི་ཨ་ལོང་ལྟ་བུ་ཟིག་རེད་ཟེར་ནས། དེ་ད་གཞིས་བཞུགས་གི་བོད་མི་ཚོ་གི་བཅོས་རྡུང་གི་རེ་སྒུག་ཆེན་པོ་ཟིག་ཡོད་ནོ། ང་ཚོ་79་ལོ་བཙན་བྱོལ་གཞུང་གི་མི་སྣ་ལྔ་ཟིག་ད་ལྟ་སྐོར་ཚོགས་པ་གི་མིང་ཐོག་ནས་བོད་ལ་ཐེངས་དང་པོ་སྐྱོད་ཐུབ་པ་རེད་བ། དེ་དང་དེ་ནས་82་གི་ལོ་གོང་ས་མཆོག་གི་སྐུ་ཚབ་ཚོགས་པ་གི་མིང་ཐོག་ནས་བོད་ལ་སྐྱོད་ཐུབ་པ་རེད་བ། ད་དེའི་སྐབས་སོ་སོ་ལ་ཡིན་ན། ད་ལྷ་ས་ཡིན་ན་ཁམས་ཡིན་ན་ཨ་མདོ་གི་ས་ཁུལ་གང་ང་ཐོན་ན་ད་མི་རབས་རྒན་པ་རྣམས་ཀྱིས་གཙོ་བྱས་ནས་བོད་སྟོད་སྨད་བར་གསུམ་གྱི་བོད་མི་ད་ཁྲི་ཕྲག་འབུམ་ཕྲག་དེ་ཡི་བཅར་རེ་ནས། འོ་དེ་ཚང་མ་གི་རང་སྙིགས་ཆུ་བཞུར་རེ་ནས་འཚང་ཁ་ཤིག་ཤིག་བྱས་ནས་ད་དགའ་བསུ་བྱས་ནོ། སྡུག་བསྔལ་བྱས་ནོ། ད་ཕྱི་གི་ཁུར་གི་རྣམ་འགྱུར་ཁོ་ན་གི་ཆི་མོ་ཟིག་དགའ་གོ་ནོ་ར། ཆི་མོ་གི་རེ་སྒུག་གི་སྡུག་བསྔལ་སློང་བ་ཟིག་ཡོད་ནོ་དེ་ད་གསལ་བོ་ཡིན་ནས། ཨོ་ཕྱི་གསལ་ནང་གསལ་ལས་ཤེས་ཐུབ་ནི་ཟིག་གི་ཆགས་སོང་ང་། ད་དེ་བརྙན་ཐུང་ར་དེ་མོ་དེ་ར་འཇོག་གོ་ནོ་ཆི་རིག་རྒྱུ་རེད། དེ་མཚོན་བྱེད་གཅིག་རེད། དེ་འདྲ་ང་ཚོ་གཞིས་བྱེས་གཉིས་ཀ་རེ་བ་ཆེན་པོ། ད་རྨི་ལམ་ཆེན་པོ་རེ་འདུན་ཆེན་པོ་གཅིག་གི་བཟུང་ངེ་བསྡད་ནོ་གི། མཛའ་བརྩེ་གི་བསམ་པ་ཆེན་པོ་ཞིག་གི་ཐོག་ན་ད་ཡོད་བསྡད་ཡོད་གི་ཟེར་གི་ཡོད། བོད་ལ་ལྟ་སྐོར་དྲ་གཉེན་འཕྲད་ཐུབ་ནོ་དེའི་རྒྱུ་རྐྱེན་དེ་དག་གི་རེ་བ་དབང་གི། 87་ནས་བཟུང་ངེ་ནས་ད་ལྷ་ས་གཙོ་བོ་ཡིན་ནས་བོད་ནང་གི་ཡང་ཞི་བའི་ངོ་རྒོལ། ཞི་རྒོལ་ཁྲོམ་སྐོར་དེ་མོ་ད་མྱི་མང་ཉུང་འདྲ་མི་འདྲ་མ་ལྟོས་པ་དེ་གི་ནས་རབ་དང་རིམ་པ་བྱུང་སོང་ང་། འོ་དེ་ནས་བཟུང་སྟེ་ད་འདི་གཙོ་བོ་2008་གི་ལོ་ཚང་མས་ཤེས་ནོ་དེ་རེད། ས་བྱི་ཞི་རྒོལ་ཆེན་མོ་ཟེར། ད་བོད་ཀྱི་ས་ཆ་ཡོངས་རྫོགས་ནས་དེ་མོ་བྱུང་ནོ། ད་དེ་འཕྲོ་ནས་རིམ་པས་གི་ཡང་ད་ལོ་རྒྱུས་ཐོག་མ་བྱུང་བ་འཛམ་གླིང་ལ་ངོ་མཚར་བ། རང་ལུས་མེར་སྲེག་ཟེར་ནས་ད་དེ་མོ་ལས་འགུལ་ལྟ་བུ་ཟིག་བྱུང་ནོ། འོ་འདི་དག་ཚང་མ་གི་ད་ང་ཚོ་གྱེས་གདུང་གི་རེ་སྒུག་རྒྱུ་མོ། གཞིས་བྱེས་ལྷན་འཛོམས་གི་ད་བཀྲ་ཤིས་ཀྱི་ཉི་མ་ཟིག་ཡོང་བ་ངང་སྒུག་བྱེད་པ་ཙམ་མ་ཡིན་པ་གི་ད་ཁོང་ཚོ་ཆི་ཟེར་གོ་ནི་ལུས་སྲོག་ལོངས་སྤྱོད་དང་བཅས་པ་གཏོང་ཐུབ་ནོ་གི་དེ་མོ་གི་གཏོང་ཕོད་གི་སྙིང་སྟོབས་ཆེན་པོ། ད་ང་ཚོ་དེ་རྒྱལ་གཅེས་དཔའ་བོ་དཔའ་མོ་མི་རིགས་ཀྱི་དཔའ་བོ་ཟེར་ནས་བཤད་གོ་ནི་དེ་མོ་རེད་བསམ་གི་ཡོད། ད་ཡང་དེ་གའི་མང་ང་བསྟོད་ན་ཡང་མི་འགྲིག་ནོ། དེ་ཅིག་སྐུལ་འདེད་དེ་མོ་ཆག་འཇོག་ཟེར་གོ་གི་ར། ད་དེ་རིན་ཐང་དེ་དེ་གི་གདེང་འཇོག་ངོས་ལེན་མ་ཡིན་ན་ཡང་མི་འགྲིག་ག་དེ་ཚང་མ་འཕྲོ་བརླག་བཏང་སྟངས་འདྲ་བོ་ཟིག་ཆགས་གོ་ནི་བསམ་གི་ད། འོ་གང་ལྟར་ང་ཡིན་ན་སྔོན་མ་དེའི་ཐོག་ཤུགས་ཆེན་པོ་བྱས་ནས་བཤད་མཁན་འདྲ་ཟིག་ཡིན། འོ་དེ་གི་ད་བྱུང་ནོ་འདི་ཚང་མ་གཞིས་ལུས་མི་མང་གི་འདི་རེ་འདུན་ཆེན་པོ་སྙིང་སྟོབས་ཆེན་པོ། འོ་ད་དེ་གསལ་བོ་ཡིན་ནས་བསྟན་ཡོད་ནོ། དེ་ང་ཚོ་དེ་ལྟ་བུའི་ལས་འགུལ་རེ་རེ་བྱུང་སྟངས་རེ་ལ་ད་སྐྱབས་མགོན་རིན་པོ་ཆེ་གོང་དུ་ཕུལ་ནས་བཙན་བྱོལ་གཞུང་མི་མང་ཚོགས་པ་ཁག་ད་ཚང་མ་གི་དེ་མ་ཡིན་པའི་བོད་དོན་རྒྱབ་སྐྱོར་བ་ལ་སོགས་པའི་ཡང་རྒྱལ་སྤྱི་གི་ནང་ལ་ཅིག་ལས་འགུལ་གང་ལ་གང་འཚམ་སྤེལ་དང་སྤེལ་བཞིན་པ་འདྲ་བོ་རེད། ང་ཚོ་རེ་བ། ལྷག་པར་དུ་2008་གི་ལོ་ཡིན་ན་ད་ཆེན་པོ་གནང་ནི་རེད། ཐུབ་ནི་རེད། འཛམ་གླིང་ཡོངས་ལ་ཕྱི་གསལ་ནང་གསལ་གི་ད། འོ་ད་དེ་རྗེས་ནས་ན་རང་ལུས་མེར་སྲེག་གཅིག་རེ་གཉིས་རེ་ད་ནམ་བྱུང་ན་དེ་ལ་ཚང་མ་ཆོས་ཕྱོགས་དང་འབྲེལ་བ་གི་གཙོ་བོ་ཡིན་ནས་ད་ཅིག་ལས་འགུལ་ཟིག་སྤེལ་དང་སྤེལ་བཞིན་པ་རེད། འོ་དེ་ནོ་གི་བོད་ནང་གི་མྱི་སོགས་ཡིན་ན་ད་ཕྱི་ཚོ་ནས་རྒྱལ་བ་རིན་པོ་ཆེ་གོང་དུ་ཕུལ་གཙོ་བོ་ཡིན་ནས་གང་ལྟར། གཞིས་བཞུགས་ཀྱི་སྤུན་ཟླ་འཛམ་གླིང་ལ་ཅིག་འབོད་སྐུལ་བྱས་ནས། འདི་མོ་གི་རེ་བ་རྒྱག་ས་ཟིག་ཡོད་བསམ་ནས་རེ་བ་ཟིག་ཁོང་ཚོར་སྙིང་སྟོབས་མ་ཉམས་པ་ཟིག་ཡོང་དགོས་ནི་བསམ་གི་འདུག་ད་བོད་ནང་གི་དེ་རེ་བ་ར་སྙིང་སྟོབས་དེ་ཚོ་གི་ང་ཚོ་བཙན་བྱོལ་ལ་ཡོད་སོ། ཨོ་ད་མྱི་བསམ་ཡོད་སྐོར་ན་མིག་མཆི་མ་འཁྲིག་དགོས་ནས། སེམས་སྐྱོ་དགོས་ནི་གི་ཐོག་ད་དངོས་གནས་རེ་བ་ར་ཡིད་ཆེས་ར་ཅིག་སྙིང་སྟོབས་ཟིག་ར་རང་གིས་རང་གིས་གཅིག་སྐྱེ་ཐུབ་ནི་དེ་མོ་ཟིག་རེད་ལ། དེ་མོ་ཟིག་ཡོང་ག་ཨོ་ཡ་ད་འདི་གཞིས་བྱེས་བར་གི་ད་འབྲེལ་ལམ་གི་སེམས་དང་སེམས་གི་གཏིང་ན་ད་རང་ད་ཡོད་ནི་ཟིག་རེད་ཟེར་ནོ། དེ་གཙོ་བོ་གཅིག་རེད།